རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་བཀྲ་ཤིས་གླིང་དྲ་ཐོག་སློབ་གྲྭའི་གོ་སྒྲིག་འོག་ཕྱི་རྒྱལ་ཁག་ཏུ་གནས་སྡོད་བོད་རིགས་སློབ་མ་ཚོས་དབྱར་དུས་ཀྱི་གུང་གསེང་དང་བསྟུན་ནས་བདུན་ཕྲག་གསུམ་ཙམ་གྱི་རིང་བོད་པའི་ཆོས་དང་རིག་གཞུང་། སྐད་ཡིག་སོགས་ཀྱི་སློབ་ཁྲིད་གནང་བཞིན་པ་ལྟར། ད་ལོ་དབྱར་དུས་ཀྱི་སློབ་ཁྲིད་ཐེངས་གཉིས་པ་དེ་ཟླ་བ་འདིའི་ཕྱི་ཚེས་11ནས་དབུ་འཛུགས་ཀྱིས་འདི་ཚེས་30ཉིན་མཇུག་སྒྲིལ་བྱུང་ཡོད་པ་དང་། ཐེངས་འདིའི་སློབ་ཁྲིད་སྐབས་ཨ་རི་དང་ཡུ་རོབ་ཡུལ་གྲུ་འདྲ་མིན་སོགས་ཁྱོན་རྒྱལ་ཁབ་ཁག་དྲུག་ཙམ་ཞིག་ནས་བོད་རིགས་སློབ་མ་50ལྷག་མཉམ་ཞུགས་གནང་འདུག་ལ། སློབ་མ་ཚོར་སློབ་ཁྲིད་འདིའི་ཐོག་ནས་ཕན་ཐོགས་ཇི་བྱུང་སྐོར་དྲི་རྩད་བྱེད་སྐབས་ཁོང་རྣམ་པས་གསུང་ཡ་ལ། ང་ད་ལྟ་སེ་ར་བྱེས་ལ་སླེབས་རྒྱུ་མཚན་དེ་བོད་ཡིག་དང་བོད་སྐད་ཨ་ནི་ནང་ཆོས་ཡར་འགྲོ་ཡ་ཆེད་དུ་འདི་ལ་སླེབས་ཡིན། ཨ་ནི་ངའི་ཕ་མ་ཡིས་ང་ལ་འགྲོ་ཡ་མེད་པའི་སྐད་ཆ་དྲིས་སོང་། ཨ་ནི་ང་འདོད་པ་འདི་བྱས་ནས་ཨ་ནི་ང་སླེབས་ཡིན་དེ་ལ། ང་ད་ལྟ་སེ་ར་བྱེས་ལ་སླེབས་ནས་ཕན་ཐོགས་ག་རེ་བྱུང་སོང་ལབ་ན། གྲོགས་པོ་གྲོགས་མོ་མང་པོ་ཐུག་སོང་། གྲོགས་པོ་གྲོགས་མོ་ད་ས་ཆ་གང་བྱུང་མང་བྱུང་ནས་སླེབས་ཡོད་ར། ཨ་ནི་བོད་སྐད་ཡག་རུ་འགྲོ་ཡི་འདུག་ཨ་ནི་ནང་ཆོས་ཡང་ཏིས་ཡག་རུ་འགྲོ་སོང་། ཨ་ནི་ང་ནམ་རྒྱུན་གུང་སེང་དེ་ལ་ང་བཟང་སྤྱོད་སློབ་གྲྭ་འགྲོ་ཡི་ཡོད། ཨ་ནི་སེ་ར་བྱེས་ཁོ་རང་གི་ཨོན་ལའིན་སློབ་གྲྭ་ལ་འགྲོ་ཡི་ཡོད། ང་སེ་ར་བྱེས་རྒྱུ་མཚན་སླེབས་ནས་ང་བོད་ཡིག་སྦྱང་ག་སླེབས་ཡིན། པཱ་ལགས་མ་ང་འགྲོ་ཡ་དང་ཐོ་མཱས་ཡང་པཱ་ལགས་མ་དེ་བཏང་སོང་། ང་ག་རེ་རེད། གྲོགས་པོ་མང་པོ་བཟོས་ཡིན། སྐྱིད་པོ་བྱུང་ཡ་དང་བྱུང་སོང་། ང་དེ་མ་སླེབས་སྔོན་ལ་ང་བོད་ཡིག་ཞེ་དྲག་ཤེས་ཀྱི་མེད། དེ་ལས་ནི་ང་གསལ་བྱེད་30བྱས། དབྱངས་བཞི་ཚང་མ་ཤེས་སོང་། བོད་ཡིག་ཏིས་ཏིས་ཀློག་ཤེས་ཀྱི་ཡོད། ཨ་ནི་ནི་ང་ག་རེ་མི་དགེ་བ་10བྱས། གང་བྱུང་མང་བྱུང་སྨོན་ལམ་བརྒྱབ་ནས་བྱས་མང་པོ་སྦྱངས་ཡིན། ང་སེ་ར་བྱེས་ག་ཅིག་ཡོང་བའི་རྒྱུ་མཚན་དེ་ནང་ཆོས་དང་བོད་སྐད་ཡག་ག་ཤེས་ང་ཆེད་དུ་རེད། ནང་ཆོས་ནང་ལ་ང་ཕྱག་འཚལ་བ་དང་དེ་མཆོད་པ་ཕུལ་བ་སྦྱངས་ཡིན། མི་དགེ་བ་10དང་སྐྱབས་འཇུག་སྦྱངས་པ་ཡིན། ང་བོད་སྐད་ནང་ལ་ལྡོག་ཕྱོགས་ཞེ་ས་འཕེལ་རྒྱས་ཨ་ནི་གོང་ས་མཆོག་གི་བཀའ་སློབ་སྦྱངས་པ་ཡིན། ན་ནིང་ལས་ང་ཨ་ནི་ང་ད་ལོ་ལས། ན་ནིང་དཔེ་ཡག་པོ་འདུག་རིག་གཞུང་སྦྱངས་ཡིན། ནང་ཆོས་སྦྱངས་ཡིན། ཨ་ནི་བོད་ཀྱི་སྐད་ཡིག་དཔེ་ཡག་པོ་སྦྱངས་ཡིན། རྒན་ལགས་ཚང་མ་དཔེ་ཡག་པོ་འདུག་ཨ་ནི་ང་ཚོ་ལ་དཔེ་མང་པོ་ཕན་ཐོགས་ཡོད་འདུག་ཕན་མང་པོ་ཐོགས་ནས་ང་ད་ལོ་ཡང་བསྐྱར་ལེན། ང་སེ་ར་བྱེས་ལ་ཡ་དུམ་ཚེ་ང་བོད་སྐད་སྦྱང་ཡིན། ང་གྲོགས་པོ་མང་པོ་བཟོ་གི་ཡོད་རེད། ཨ་ནི་དེ་ལོ་ང་གྲོགས་པོ་སེ་ར་བྱེས་ནང་ལ་མང་པོ་བཟོ་རེད། ང་བོད་སྐད་སྔོན་མ་ཡག་པོ་མ་རེད། ད་ང་ཡག་པོ་ཤེས་ཀྱི་ཡོད་རེད། ཨ་ནི། ད་ལོ་ང་སེ་ར་བྱེས་དབྱར་དུས་སློབ་གྲྭ་རྒྱུ་མཚན་ང་ཡོད་ར། བོད་སྐད་དང་བོད་ཡིག་ཡག་ཤོས་སྦྱངས་རེད། དང་པོ་ང་ཨ་ན་ལ་ཕ་མ་ང་རྒྱ་གར་ན་ཡོད་རེད། དེ་ལ་ཡོད་རེད། ང་དང་པོ་སེམས་པ་ཞིག་འདྲེས་མེད་ལ་སྤ་ད་ཡོད་ར། ང་གྲོགས་པོ་མང་པོ་བཟོས་ར། དེ་འདྲ་སྐྱིད་པོ་ཞིག་འདུག་ཨ་ནི་ད་ང་བོད་སྐད་དང་བོད་ཡིག་མང་ཡག་སྦྱངས་རེད། ཡང་དབྱར་དུས་ཀྱི་སློབ་གྲྭའི་སྤྱི་ཁྱབ་འགན་འཛིན་པད་མ་དོན་གྲུབ་ལགས་ཀྱིས་གསུང་ཡ་ལ། གཙོ་བོ་བོད་རིགས་ན་གཞོན་རྣམས་ལ་བོད་པའི་སྐད་ཡིག་གཙོས་པའི་ནང་དོན་རིག་པ་དང་རིག་གཞུང་བཅས་ཀྱིས་མཚོན་པའི་ལས་རིམ་འདྲ་མིན་ཞིག་གོ་སྒྲིག་གནང་ཡོད་པ་གསུངས་གནང་བྱུང་། བོད་ཀྱི་སྐད་ཡིག་སྒང་གཙོ་བོ་ཤུགས་རྒྱག་ཡོད་ར། ནི་ཞོགས་པའི་འཛིན་གྲྭ་ཆ་ཚང་དེ་བོད་ཀྱི་སྐད་ཡིག་རང་རེད། ཞོགས་པ་ནང་ཆོས་འཛིན་གྲྭ་རྗེས་ལ་སྐད་ཡིག་འཛིན་གྲྭ་གཉིས། དེ་སྒང་ཀློག་རྩལ་སྒང་ཤུགས་རྒྱག་ཡོད་རེད། དེའི་རྗེས་ལ་རིག་གཞུང་འདི་ཉིན་གུང་རྒྱབ་ཆགས་བསྡད། དེའི་སྒང་ལ་ད་འདི་ལ་ད་རྒྱ་གར་ལྷོ་ཕྱོགས་འདི་བོད་པ་མང་ཤོས་ཡོད་ས་གནས་ཆགས་བསྡད་ཡོད་རེད། ཆོས་ལུགས་རིས་མེད་དགོན་སྡེ་ཆ་ཚང་འདི་ལ་ཆགས་བསྡད་ཡོད་རེད། འདི་དགོན་སྡེ་ཆ་ཚང་ལ་མཆོད་མཇལ་འགྲོ་ནི་ད་ག་རང་གི་དགོན་སྡེ་ནང་གི་གྲྭ་པ་འདི་ཚོ་གི་སློབ་གཉེར་བྱེད་སྟངས་འདི་ཚོ་གཟིགས་ནས། དེ་ཡང་ཊི་སི་ཝི་དང་སློབ་གྲྭ་ཁག་ལ་འགྲོ་ནས་ཡང་ཁོ་རང་བཙན་བྱོལ་ནང་ལོགས་ཀྱི་སློབ་ཕྲུག་འདི་ཚོའི་སློབ་སྦྱོང་བྱེད་སྟངས། གཞིས་ཆགས་ཁག་གི་གནས་སྟངས། གང་ལྟར་ཉམས་མྱོང་མང་པོ་ཞིག་བསགས་ནས། དེ་མཚུངས་ད་ལན་སློབ་ཁྲིད་འདིའི་སྐབས་ཚོགས་ཞུགས་གནང་བའི་སློབ་མ་ཆུང་འབྲིང་ཆེ་གསུམ་དང་། སློབ་མ་ཚོའི་གནས་ཚད་ལ་གཞིགས་པའི་འཛིན་གྲྭ་ཆ་བགོས་ཀྱིས་སློབ་ཁྲིད་གནང་ཡོད་དུས། རང་རང་གི་གནས་ཚད་ལ་གཞིགས་པའི་ཡར་རྒྱས་གང་འཚམ་ཕྱིན་ཡོད་པའི་འགྲེལ་བརྗོད་གནང་བྱུང་། བོད་ཀྱི་སྐད་ཡིག་གི་སྒོ་ནས་ཤུགས་རྒྱག་ཡ་ང་ཚོ་གི་གྲ་སྒྲིག་བྱས་ཤིང་། གྲ་སྒྲིག་བྱས་པ་ནང་བཞིན་གང་ལ་གང་འཚམ་ཡག་པོ་འགྲོ་ཐུབ་ཀྱི་འདུག་ཡིན་ནའི་རིགས་གཅིག་ད་ལྟ་ག་ལ་གོ་རྦད་དེ་བོད་ཡིག་དྲ་ཐོག་སློབ་གྲྭ་མ་ཡིན་པ་སྤུ་གུ་མང་པོ་ཞིག་གིས་ག་ལ་གོ་བོད་ཡིག་བོད་སྐད་མགོ་ནས་སྦྱོང་ཡ་ཆགས་བསྡད་འདུག་ར། ཨ་ནི་ཁོང་ཚོ་རང་ཡིན་ན་ང་ཚོ་དམིགས་བསལ་གྱི་འདི་འཛིན་གྲྭ་གཅིག་བཙུགས་བྱས་ནས་སློབ་ཚན་ཆ་རྐྱེན་གསར་བ་བཟོ་འགྲོ་ནས། ད་ལྟ་དཔེར་ན་བོད་སྐད་ཀ་མད་སུམ་ཅུ་ལ་སོགས་པ་དང་དབྱངས་གསལ་བྱེད་ལ་སོགས་པ་དང་། ཨ་ནི་ཡ་བཏགས་ར་བཏགས་ལ་ཀ་ས་ཀ་དེ་ཚོ་དཔེ་འགྲོ་ངེས་ཤེས་པ་ཞིག་དཔེ་ཡག་པོ་ཤེས་ཏེ། མ་ཚད་བོད་སྐད་དུམ་བུ་འདི་ལས་རེ་ཐ་རེ་ཐོ་རེ་མ་གཏོགས་བཤད་མ་ཤེས་ན་ཡང་། ད་ལྟ་བོད་ཕྲུག་བོང་བུ་མཉམ་དུ་བརྫངས་ནས་ཚང་མ་གི་དངོས་གནས་བོད་སྐད་གང་ལ་གང་འཚམ་ཡར་རྒྱས་འགྲོ་བསྡད་ཞུ་ཡ་ཡིན། གཞི་རྩའི་སློབ་ཁྲིད་དེ་སེར་བྱེས་གྲྭ་ཚང་གི་མཐུན་འགྱུར་འོག་གནང་བཞིན་ཡོད་ཀྱང་། སློབ་ཕྲུག་ཚོ་རམ་འདེགས་བྱ་རྒྱུས་མཚོན་པའི་ལས་དོན་ཁག་ཅིག་ལ་བོད་རིགས་སློབ་མ་ཁག་ཅིག་གིས་ཕ་མ་དང་བླངས་ཐོག་ནས་ཞབས་ཞུ་སྒྲུབ་གནང་གི་འདུག་ཅིང་། དེའི་ནང་བུད་མེད་གསུམ་ཡོད་པའི་ཁོངས་ནས་ཨི་ཊ་ལི་ནས་པ་སངས་མཚམས་གཅོད་ལགས་དང་། ཨ་རི་ནས་དཔལ་ལྡན་ལགས་རྣམ་གཉིས་ནས་སློབ་ཁྲིད་འདིའི་ཐོག་ནས་སློབ་མ་ཚོར་ བོད་པའི་སྐད་ཡིག་སོགས་ཀྱི་ཐད་ཡར་རྒྱས་འགྲོ་བཞིན་ཡོད་པ་གསུངས་གནང་བྱུང་། ངོས་ནས་ཡིན་ན་འདི་ཚོ་འགྲོ་ཤག་དཔེར་ན་ཆ་བཞག་ང་སྤུ་གུ་འགྲོ་ཡིན་ན་ང་ཕ་གིའི་བསྡད་ས་ལ་སྤུ་གུ་ཆུང་ཆུང་ང་ཚོ་བོད་པ་སྤུ་གུ་གསུམ་མི་ཤེས་ཡོད་མ་རེད། འདི་ས་ཆ་འདི་པི་ཛ་གི་ཌིས་ཊིག་ལབ་དགོས་རེད་བ། ད་ཨིན་ཇི་ཚིག་ཡིན་ན་ཞིང་ཆེན་ཡིན་ན་འདི་འོང་འདི་ལ་གསུམ་མི་ཤེས་མེད་དུས་ག་ནས་ཨ་ནི་འདི་ཚོ་དཔེ་ལྟ་ས་འདྲ་བོ་འདི་འདྲ་ཡོད་མ་རེད། ད་སོ་སོ་ང་ཚོ་ནང་གི་བསླབ་རྒྱུ་འདི་ཚོ་ཚང་མ་འདི་མི་ཤེས་ཡོད་མ་རེད། འདི་འདི་ལ་ཚོགས་པ་ནང་ལ་བསྡད་དུས་ག་ནས་སྐད་ཆ་བཤད་སྟངས་ཡིན་ན་ལས་ཟས་སྤྱོད་ཨ་ནི་ཡི་གེ་ཀློག་སྟངས་རོགས་པ་མཉམ་དུ་བཀའ་མོལ་གནང་སྟངས་འདི་ཚོ་ཚང་མ་ཨ་ནི་ཡར་རྒྱས་འགྲོ་ཤག་སྟེ་ང་རང་སྤུ་གུ་ཡིན་ན་འདི་འདྲའི་འགྲོ་ཡར་རྒྱས་འགྲོ་ཤག་འདི་ཞུ་ཡ་ཡིན། ཤུགས་ཆེན་པོ་འགྱུར་བ་འགྲོ་བ་མཐོང་གི་འདུག་ངའི་བུ་མོ་ཡིན་ད་བཟང་སྤྱོད་སློབ་གྲྭ་ལ་འགྲོ་གི་ཡོད་རེད། ངའི་སྤུ་གུ་གསུམ། སྤུ་གུ་གཉིས་འགྲོ་གི་ཡོད་རེད། ཡིན་ནའི་དེ་ལ་སླེབས་དུས་ཙམ་པ་ད་ཁོ་རང་ཚོ་བོད་སྐད་རྒྱག་ཡ་ཡིན་ན་སྤུ་གུ་ཚང་མ་བོད་སྐད་ཡག་པོ་ཤེས་ཀྱི་མེད་དུས་ཙམ་པ་ཁོ་རང་ཚོ་ད་སེམས་ལ་དངངས་སྐྲག་དང་འདི་ག་ས་སྤོབས་པ་མ་བརླག་པའི་ཆེད་དུ་སྐད་ཆ་ཕར་ཚུར་གཅིག་གཅིག་ལ་བོད་སྐད་སྦྱང་ཡས་འདྲ་བོ་དང་འདྲ། ཨ་ནི་སྤུ་གུ་གཅིག་གཅིག་ལ་བོད་སྐད་མ་བརྒྱབ་ནས་ཨིན་ཇི་སྐད་ཏིས་ཏིས་བརྒྱབ་པ་རེད་ཞེས་ཡིན་ནའི་ཕར་ཚུར་བོད་པ་བོད་པ་གྲོགས་པོ་བཟོ་ཡས་དང་འདི་འདྲའི་གི་ཐོག་ལ་དཔེ་འགྱུར་བ་མང་པོ་མཐོང་གི་འདུག་ཞུ་ཡ་ཡིན། སེར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར། སྐྱ་སེར་ཕོ་མོ་དང་རིགས་རུས་དང་རྒྱལ་ཁབ་སོགས་ཀྱི་དབྱེ་བ་མེད་པར། དོན་གཉེར་ཅན་ཚང་མར་ནང་ཆོས་དང་བོད་ཀྱི་སྐད་ཡིག་སོགས་ཀྱི་སློབ་ཁྲིད་གནང་ཆེད། ཕྱི་ལོ་2018་ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། དེའི་ནང་གཙོ་བོ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་རིགས་སློབ་ཕྲུག་རྣམས་ལ་དྲ་ཐོག་སློབ་གྲྭ་དང་། དེ་བཞིན་དབྱར་དུས་སློབ་གྲྭ་དང་གཞན་ཡང་རྒྱ་གར་ནང་ཡོད་པའི་བོད་རིགས་སློབ་མ་ཚོའི་གུང་གསེང་དང་བསྟུན་ནས་སློབ་ཁྲིད་གནང་རྒྱུ་སོགས་ཀྱིས་མཚོན་པའི་ལས་རིམ་འདྲ་མིན་ཞིག་གོ་སྒྲིག་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།